ལྷན་རྒྱས་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་10པའི་ཚེས་28ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་རྒྱ་ནག་གི་རྒྱལ་ས་པེ་ཅིན་གྱི་གནམ་བདེ་སྒོ་མོ་ཆེའི་མདུན་དུ་རླངས་འཁོར་ཞིག་བརྡབ་སྐྱོན་བྱུང་ནས། གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རླངས་འཁོར་དེ་མེ་འབར་ཡོད་པ་དང་། མི་ལྔ་རྐྱེན་ལམ་དུ་བཏང་ཡོད་པ་རེད། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རླངས་འཁོར་དེ་བརྡབ་སྐྱོན་མ་བྱུང་གོང་དུ་མི་ཚོགས་ཤིག་གི་ནང་དུ་རླངས་འཁོར་མགྱོགས་པོར་བཏང་བའི་རྐྱེན་གྱིས་མི་38ལ་རྨས་སྐྱོན་བྱུང་ཡོད་པའི་འགྲེལ་བཤད་བརྒྱབ་འདུག་ཉེན་རྟོག་པས་དེ་མ་ཐག་ཏུ་གནས་ཚུལ་བྱུང་ཡུལ་དེ་ནས་མི་མང་ཕྱི་ལ་ཕུད་ཡོད་པ་དང་སྐོར་སྲུང་བྱས་ཡོད་པ་རེད། དབྱིན་ཇིའི་བི་བི་སི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རླངས་འཁོར་ནང་དུ་ཡོད་པའི་མི་གསུམ་པོ་དེ་མ་ཐག་ཏུ་རླངས་འཁོར་ནང་ནས་ཤི་ཡོད་པ་དང་། གཞན་ཡང་ཧྥི་ལི་ཕིན་གྱི་བུད་མེད་ཡུལ་སྐོར་བ་ཞིག་དང་། རྒྱ་ནག་གི་ཀོང་ཏུང་ཞིང་ཆེན་ནས་ཡིན་པའི་མི་ཞིག་ཀྱང་རྐྱེན་ལམ་དུ་བཏང་ཡོད་པ་རེད། རྒྱ་ནག་དབུས་གཞུང་དང་ས་གནས་སྤྱི་བདེ་ལས་ཁུངས་ཀྱི་མཐོ་རིམ་འགོ་ཁྲིད་རྣམས་གནས་ཚུལ་བྱུང་ཡུལ་དེར་རྟོག་ཞིབ་ཏུ་ཕྱིན་ཡོད་པ་རེད། བི་བི་སིའི་གསར་འགོད་པ་ལ་གསར་འགོད་པའི་ལག་འཁྱེར་ངོ་མ་ཡིན་མིན་ལ་ལྟ་རྟོག་བྱེད་དགོས་ཟེར་ནས་སྐར་མ་20ཙམ་ལ་བཀག་ཉར་བྱས་འདུག་འོན་ཀྱང་རྒྱ་ནག་གི་སྤྱི་ཚོགས་འབྲེལ་མཐུད་དྲ་བ་ཝེ་པོ་སོགས་བརྒྱུད་ནས་རླངས་འཁོར་དེ་མེས་ཚིག་པའི་འདྲ་པར་གང་སར་ཁྱབ་ཡོད་པ་རེད། གནས་ཚུལ་བྱུང་བའི་རྒྱུ་རྐྱེན་གང་ཡིན་ད་ལྟའི་ཆ་ལ་གསལ་བོར་བྱུང་མི་འདུག་དེ་རིང་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་27པ་དེ་ཚོགས་ཡོད་པ་རེད། ཐེངས་འདིའི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་འདི་བཞུགས་སྒར་རྡ་རམ་ས་ལའི་རྒྱལ་བ་རིན་པོ་ཆེའི་ཕོ་བྲང་ནང་དུ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་གི་བརྗོད་གཞི་གཙོ་བོ་ནི་འདོད་སྲེད་ཆགས་སེམས་དང་ལང་ཤོར་ཡིན་ཞིང་། དེང་སྐབས་སྤྱི་ཚོགས་ཀྱི་ནང་དུ་འཕྲད་བཞིན་པའི་དཀའ་ངལ་དེ་དག་ལ་གདོང་ལེན་ཇི་ལྟར་བྱེད་རྒྱུའི་ཐབས་ལམ་སོགས་ཀྱི་སྐོར་ལ་བགྲོ་གླེང་གནང་རྒྱུ་ཡིན་འདུག་སེམས་དང་སྲོག་གི་ལྟེ་གནས་ཁང་གི་གསར་འགོད་གསལ་བསྒྲགས་སྤེལ་བའི་ནང་དུ་འཁོད་པ་ལྟར་ན། འདོད་སྲེད་ཆགས་སེམས་དང་ལང་ཤོར་ལ་སོགས་པའི་གོམས་གཤིས་དེ་དག་ལ་ཡེ་ཤུ་དང་ནང་ཆོས་ཀྱི་སྒོམ་སྒྲུབ་ཉམས་ལེན་ལ་བརྟེན་ནས་རྒྱུ་རྐྱེན་ངོ་མ་རྩད་གཅོད་བྱེད་པ་དང་། དཀའ་ངལ་མི་འདྲ་བ་རྣམས་ལ་ཉམས་ཞིབ་རྒྱ་ཆེར་བྱས་ནས། དཀའ་ངལ་ངོས་འཛིན་པའི་ཐོག་ནས་སྨན་བཅོས་ཚད་དང་ལྡན་པ་ཞིག་ཡོང་རྒྱུ་ནི་ཚོགས་འདུ་འདིའི་དམིགས་ཡུལ་ཡིན་ཞེས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། ཚོགས་འདུ་འདིར་མཉམ་ཞུགས་གནང་མཁན་རྣམས་ནི་བོད་ཀྱི་དགེ་འདུན་པ་རྣམས་དང་། སེམས་ཁམས་རིག་པ་བ་དང་ཀླད་ཁམས་རིག་པ་བ། ཨ་རི་གཙོ་བོར་གྱུར་བའི་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་གི་སློབ་དཔོན་ཆེན་མོ་རྣམས་དང་། ཚན་རིག་པ་མང་པོ་ཞིག་མཉམ་ཞུགས་གནང་གི་ཡོད་པ་རེད། རྒྱ་ནག་གིས་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་མཁན་གྱི་ལས་འགུལ་བ་མི་གསུམ་དེ་རིང་ཁྲིམས་ར་ནས་ཁྲིམས་གཅོད་བྱས་ཡོད་པ་རེད། རྒྱ་ནག་གི་ཅང་ཞི་ཞིང་ཆེན་གྱི་ཁྲིམས་ཁང་འདིའི་ནང་དུ་སྲུང་སྐྱོབ་དམ་པོར་ཡོད་པ་དང་། ས་ཆ་འདི་ནི་སྤྱི་ཟླ་4པའི་ནང་དུ་ངོ་རྒོལ་བྱེད་ས་དེ་ཡང་ཡིན་པ་རེད། ལས་འགུལ་སྤེལ་མཁན་ལིའུ་ཕིན་ཟེར་བ་དེས་བུད་མེད་བཤད་པ་ལྟར་ན། ཁོ་མོས་ཨ་མའི་སྐོར་ལ་སེམས་ཁྲལ་བྱས་པ་སོགས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཁྲིམས་རྩོད་པས་རེ་བ་ཆེན་པོ་མི་འདུག་ཟེར་གྱིན་འདུག་འོན་ཀྱང་། ནང་མི་ཉེ་འབྲེལ་རྣམས་ཁྲིམས་ཞིབ་འདི་ལ་ཡིད་ཆེས་དང་གདེང་ཚོད་ཡོད་ཞེས་ཁྲིམས་ཁང་གི་ཕྱི་རོལ་ནས་གསར་འགོད་པར་འགྲེལ་བཤད་བརྒྱབ་ཡོད་པ་རེད། 律师来说不容乐观，但是我家属还是对这个案件抱有信心。 ལས་འགུལ་སྤེལ་མཁན་རྣམས་ལ་བཙུགས་པའི་ནག་ཉེས་ནི། ཁྲིམས་འགལ་གྱི་སྒོ་ནས་འདུ་འཛོམས་བྱེད་པ་དང་། སྤྱི་བའི་ས་ཐོག་ཏུ་མང་ཚོགས་འདུ་འཛོམས་བྱེད་དུ་བཅུག་པ་དང་། ཆོས་ལོག་བེད་སྤྱོད་བཏང་ནས་རྒྱལ་ཁྲིམས་རྩིས་མེད་བཏང་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ལས་འགུལ་དེ་དག་ནི་དམངས་ཁྲོད་དུ་བྱུང་བའི་གཞི་རིམ་གྱི་ལས་འགུལ་ཞིག་ཡིན་པ་དང་། མིང་ལ་སྤྱི་དམངས་གསར་བའི་ལས་འགུལ་ཟེར་གྱིན་ཡོད་པ་རེད། ལས་འགུལ་དེའི་དམིགས་ཡུལ་གཙོ་བོ་ནི་གཞུང་གི་འགོ་ཁྲིད་རྣམས་ཀྱི་སྒེར་གྱི་རྒྱུ་ནོར་ཕྱིར་སེལ་བྱེད་དགོས་པ་དེ་ཡིན་པ་རེད། ཉམས་ཞིབ་པས་བཤད་པ་ལྟར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ལྐོག་ཟ་རུལ་སུངས་ནི་གུང་ཁྲན་ཏང་ལ་གནོད་པའི་ཉེན་བརྡ་བཏང་ནས། ལྐོག་ཟ་རུལ་སུངས་ལ་རྒོལ་རྡུང་བྱ་རྒྱུ་ཡིན་ཞེས་བཤད་ཡོད་ན་ཡང་། ལྐོག་ཟ་རུལ་སུངས་ཀྱི་གྱོད་གཞི་ཁ་ཤས་ཤིག་མ་གཏོགས་ཐེར་འདོན་བྱས་མེད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། དེ་རིང་ཨི་རན་གྱི་གཞུང་གཉེར་གསར་འགྱུར་ཁང་གིས་བཤད་པ་ལྟར་ན། གཞུང་གི་འགོ་ཁྲིད་གསར་བའི་ཕྱི་འབྲེལ་ཇེ་ལེགས་སུ་གཏོང་ཆེད། ཨ་རི་ལ་སྐྱོན་བརྗོད་བྱེད་པའི་རང་བཞིན་ལྡན་པའི་ཁྱབ་བསྒྲགས་པང་ལེབ་དང་སྦྱར་བྱང་རྣམས་མར་ཕབ་ཡོད་པ་རེད། ཁྱབ་བསྒྲགས་པང་ལེབ་ཏུ་འཁོད་པའི་པར་རིས་ནི་གྲོས་མོལ་མདུན་ལྕོག་ཏུ་ཡོད་པའི་ཨ་རི་བའི་ལག་ཏུ་མེ་མདའ་ཐོགས་ནས། མེ་མདའི་ཁ་དེ་ཨི་རན་གྱི་སྐུ་ཚབ་ཀྱི་སྟེང་དུ་བསྐོར་ཡོད་པ་སོགས། ཨ་རི་ནི་དྲང་བོ་མིན་པའི་ནང་དོན་བསྟན་ཡོད་པ་རེད། སྤྱི་ཟླ་8པའི་ནང་དུ་སྲིད་འཛིན་ཧ་སན་རོ་ཧ་ནི་གྱིས་ཨི་རན་གྱི་སྲིད་འཛིན་གྱི་གོ་གནས་བཞེས་པ་ནས་བཟུང་། ཨི་རན་གྱི་རྡུལ་ཕྲན་ལས་གྲྭ་རྣམས་ནུབ་ཕྱོགས་པའི་ཚད་བཀག་ལྷོད་དུ་ཡོང་ཆེད། ཨ་རི་ལ་རྣམ་འགྱུར་འདྲ་མིན་བསྟན་ཡོད་པ་རེད། ཁོང་གི་རྣམ་འགྱུར་དེ་དག་བསྟན་པ་ལ། ཨི་རན་གྱི་རྙིང་ཞེན་པ་རྣམས་ཀྱིས་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་པ་རེད། འབར་མའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ལ་རོམ་གྱི་སྤྱི་དམངས་གཟེངས་རྟགས་དེ་ལོ་19འི་གོང་དུ་ཕུལ་ཡོད་པ་དང་། ཁ་སང་གཞི་ནས་གཟེངས་རྟགས་དེ་འབུལ་བཞེས་བྱུང་ཐུབ་ཡོད་པ་རེད། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་གྱི་ལྕམ་ཨང་སན་སུའུ་ཅི་ལ་ཁ་སང་ཨི་ཏཱ་ལི་གྱི་རྒྱལ་ས་རོམ་གྱི་ཚོགས་ཁང་ཆེན་མོའི་ནང་དུ་རོམ་གྱི་སྤྱི་དམངས་གཟེངས་རྟགས་དེ་ཕུལ་ཡོད་པ་དང་། རོམ་གྲོང་ཁྱེར་གྱི་སྤྱི་ཁྱབ་ཨི་གི་ནོ་མ་རེ་ནོ་ནི་སྨན་པ་ཞིག་ཡིན་པ་དང་། ཁོང་གིས་འབར་མའི་མི་མང་གི་ཆེད་དུ་འབར་མའི་གྲོང་ཁྱེར་རང་གན་གྱི་སྨན་ཁང་བསྐྱར་གསོ་བྱེད་པར་རོགས་པ་བྱེད་རྒྱུ་རེད་ཞེས་ལྕམ་ཨང་སན་སུའུ་ཅི་གྱིས་བཤད་ཡོད་པ་རེད། For me, it's not just an honor, but a joy to be a citizen. ལྕམ་ཨང་སན་སུའུ་ཅི་གྱིས་གཟེངས་རྟགས་འདི་ནི་མཚན་གནས་ཀྱི་གཟེངས་བསྟོད་ཙམ་མ་ཡིན་པར། རོམ་གྱི་སྤྱི་དམངས་ཆགས་པ་དེ་ནི་ང་རང་ཧ་ཅང་དགའ་བོ་བྱུང་། ང་རང་ཆུང་དུས་ནས་དགའ་ཞེན་ཡོད་པའི་རོམ་གྱི་སྐོར་ལ་སློབ་སྦྱོང་བྱེད་མྱོང་ཡོད་པ་དང་། རོམ་གྱི་སྤྱི་དམངས་ཆགས་པ་དེ་ནི་རོམ་གྱི་སྤྱི་དམངས་ཆགས་པ་ཙམ་མ་ཡིན་པར། འཛམ་གླིང་སྤྱི་བའི་སྤྱི་དམངས་ཆགས་པ་རེད་ཞེས་གསུང་བཤད་གནང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཆེ།